ཡ་ད་བཀྲ་ཤིས་བདེ་ལེགས། ད་འདི་ཡང་འདི་རིམ་པ་གཉིས་པ་དེ་ངས་ཞུ་ཡ་ཡིན། ད་འདི་ཡིན་རེད་བ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་ཁྱོད་ཚོས་འདི་བཤེས་གཉེན་བསྟེན་ཚུལ་སྐོར་ལ་མང་པོ་ཅིག་བཤད་སོང་ང་། ད་ཁྱེད་རང་གིས་ད་ཅིག་སྔགས་ཀྱི་འདིར་བཤད་ཅིག་ད་རྦད་དེ་ནི་རྦད་དེ་སྔགས་ཀྱི་འདི་ཞུས་ཚར་སོང་ན་ཨ་ནི་རྦད་ད་ཆོས་མ་ཡིན་པ་མ་ན་ལྡོག་པ་ཤར་སྐྱབས་མགོན་རིན་པོ་ཆེ་གསུང་ཡས་འདི་མ་བསྡད་ཀྱི་ཡོད་མ་རེད། བདེན་པ་མ་རེད། འགྲིག་གི་ནོར་བ་རེད་ཟེར་གྱི་ཡོད་རེད་བ། སྔགས་ཀྱི་འདི་ལ་ད་ག་རང་ཡོད་རེད། རིག་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། བླ་མས་གསུངས་པ་དེ་བྱེད་ཐུབ་ཀྱི་མི་འདུག་པ་མ་འགྲིག་པ་ཞིག་འདུག་ན་དེ་ལ་ཡ་ད་རིག་པས་སྦྱང་དགོས་རེད། རྒྱུ་མཚན་ཤེས་ནས་སྦྱང་དགོས་རེད། རྒྱུ་མཚན་པ་ཤེས་སྦྱང་བྱེད་དགོས་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། རིག་པ་ཡིས་ནི་མི་ནུས་ན་ཚིག་གིས་སྦྱང་ཚིག་དེ་རེད། ད་ཁྱོད་ད་ལྟ་ང་ལ་ཡ་ཕར་རྒན་ལབ་ནས་ཕ་གིའི་རྩ་བ་བཞི་ན་བོང་གུ་ཟེར་བ་གི་བཤད་སོང་ཨ། སྙིང་རྗེ། ཁྱོད། མཁས་དབང་། འདི་གི་འདི་ལ་སྐད་ཆ་དྲིས་ན་ཡག་པོ་ཡོད་རེད། ཁྱོད་ཀྱིས་མཁས་དབང་གིས་བཟོས་པའི་བསླབ་བྱ་ཅིག་དེ་ཡིན་གྱི་རེད་ཁྱོད་ལ་ད། རྩ་བ་བཞི་དེ་དུད་འགྲོ་ཟེར་ན་རྩ་བ་བཞི་འགྲོ་གི་མ་རེད་ད། རྩ་བ་བཞི་ག་རེ་ཡིན་པའི་ཤེས་པ་བྱེད་དགོས་རེད། མི་བསད་པ། རྐུ་མ་རྐུ་བ། ལོག་པར་གཡེམ་པ། འོ་དེ་ནི། འོ་ཡ། ག་རེ་ཟ་འདི་རེད། དེ་ནི་མི་ཆོས་བླ་མའི་རྫུན་བཞི་དེ་རེད། མཁྱེན་སོང་ཨ། མི་བསད་པར་འདོད་ནི་ཡིན་ན་ཁྱེད་རང་ད་ཁྱེད་རང་ལུགས་ལྟར་ན་ད། ཡ་དེ་ནི་ཤིག་བསད་པ་དང་ལུག་བསད་པ་དང་ཙི་ཙི་བསད་པ་ཚང་མ་ད་འདི་འགྲོ་གི་རེད་པས། རྩ་བ་བཞི་འགྲོ་གི་རེད་པས། འོ་ད་འདི་རེད་ད། བཤད་མ་ཤེས་ན་འདི་རེད་ད། བཤད་མ་ཤེས་ན་སྨྲ་བ་ཉུང་ན་མཛེས་ཟེར་མཁན་འདི་རེད་ད། སོ་སོ་ལབ་དགོས་རེད་ད། དེ་ཁྱེད་རང་འདི་སྨྲ་བ་ཉུང་ན་མཛེས་དགོས་དེ་ཁྱེད་རང་རེད་ཤག་འོ་འདི་རེད་ད། ཞབས་འདྲེན་རེད་འདི། མཁྱེན་སོང་ཨ། ད་ཕར་རྒན་ཁ་ནི་ཁ་མི་འདུག་གདོང་པ་འདི་པའི་པར་ལ་རྒྱབ་ལོགས་མི་གཅིག་རྒྱབ་ལོགས་ལ་བསྡད་ད་བཤད་དགོས་ད་ད་འདི་རེད། གོ་སོང་ཨ། རྩ་བ་བཞི་དང་པོ་བགྲང་ཤེས་ཀྱི་མི་འདུག་ཨ། རྩ་བ་བཞི་བགྲང་མི་ཤེས་མཁན་ཅིག་ང་རྩ་ལ་ཁྱོན་ནས་ཡོང་ན་ཁྱེད་རང་འདི་ཡོང་ནས་ཕན་ཐོགས་མེད་པའི་ལས་ཀ་ཅིག་འདི་ལན་རྒྱབ་ནས་ཆོག་ཟེར་ག་ཐོག་དེ་ངས་ལབ་ས་འོ་འདི་རེད། འོ་གཅིག་འདི་རེད། ད་གཉིས་ནས་ཁྱོད་ཚོ་རྒྱལ་བ་རྒྱལ་མཆོག་སྐུ་ཕྲེང་14་པ་བཀའ་དྲིན་ཆེན་པོ་ཡིན་པའི་སྐད་ཆ་ཞིག་བཤད་སོང་ཨ། རེད། ད་གཟོད། དོལ་རྒྱལ་གྱི་གནས་ཚུལ་འདི། རྒྱལ་དབང་ཐམས་ཅད་མཁྱེན་པས་བཀག་མེད་པ་ཡིན་ན། ད་གནས་ཚུལ་ག་པར་ཅིག་ཐུག་སོང་། བོད་རང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ད་མ་གཞི་ངས་དེ་རིང་འདི་འདྲ་བཤད་ཡིན་ཆོག་ཟེར་བ་བཤད་སྟངས་འདི། དངོས་གནས། བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་རེད་བ་འདི། བོད་ནང་ག་རེ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སེ་ར་དཔེར་ན་སེ་ར་བྱེས་པ་ཆ་བཞག་པ་གདན་ས་གསུམ་ནང་ད་སེ་ར་གལ་ཆེན་པོ་གཅིག་ཤེས་རེད་བ། སེ་ར་བྱེས་པ་ཆ་བཞག་པ་ཡིན་ན་རྟ་མགྲིན་ཡང་གསང་། སྲུང་མ་རྟ་མགྲིན་ཡང་གསང་བསྟེན་དགོས་པ་རེད། རྒྱུད་པ་གཙང་མ་ཡོད་མ་རེད་ཟེར་མཁན་གཅིག་གཅིག་གཅིག་རེད་སྙིང་ཞུ་བཤད་ཀྱི་ཡོད་རེད། དེ་ལ་ཡང་བཤད་སྲོལ་ཞིག་ཡོད་རེད། མི་ཚང་མ་ལ་སེམས་ནང་དོགས་པ་རྣམ་རྟོག་ཤུགས་ཅིག་བཟོས་བཞག་ཡོད་རེད། འདི་བཟོས་ཏེ་ག་ནས་བྱུང་བ་རེད། དོལ་རྒྱལ་གྱིས་བསླངས་པ་རེད་ད། དོལ་རྒྱལ་འབྱུང་པོ་མ་རུངས་པས་བསླངས་པ་ཅིག་རེད་མ་གཏོགས་ཅིག་གི་རྩ་བ་ཉིད་ནས་མ་རེད། འོ་འདི་རེད། འོ། བྱས་ཙང་འདི་བསླངས་པའི་རྒྱུ་མཚན་ག་རེ་ཟེར་ན། དོལ་རྒྱལ་བསྟེན་པའི་དབང་གིས་འོ་ད་དོལ་རྒྱལ་གྱི་འབྱུང་པོ་ཁོག་ལ་འཛུལ་ཙང་ད་ཅིག་མ་རེད། རྙིང་མ་ཡག་པོ་མ་རེད། ཅིག་མ་རེད། དེ་ས་སྐྱ་སྡུག་ཅག་རེད། བཀའ་བརྒྱུད་སྡུག་ཅག་ཟེར་ནས་དཔེ་ཤུགས་དཔེ་དེར་བཤད་བསྡད་ཀྱི་འདུག་བ། ད་འདི་གནའ་སྔ་མོ་ནས་འདི་འཛག་གི་ཡོད་མ་རེད། ད་དུང་ཡིན་ནའི་དུས་རབས་21་འདི་ནང་འདི་འདྲ་བྱས་ད། ད་རྩ་བ་ཉིད་ནས་འདི་རན་གྱི་ཡོད་མ་རེད། མི་10་ནང་རན་གྱི་ཡོད་མ་རེད། འདི་ཆོས་ལུགས་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དོན་ཚན་གསུམ་ཐོག་ནས་དོལ་རྒྱལ་དེ་བཀག་གནང་གི་ཡོད་རེད། བཀག་འགོག་གནང་གི་ཡོད་རེད། དམ་དྲག་གནང་གི་ཡོད་རེད། རྒྱུ་མཚན་ག་རེ། དང་པོ་དེ་རྒྱལ་དབང་ལྔ་པ་དང་དམ་ཚིག་མ་མཐུན་པ། གཉིས་པ་དེ་བོད་བརྒྱུད་ནང་བསྟན་དེ་ལྷ་གསོལ་ཀླུ་གསོལ་ཅིག་སྒང་འགྲོ་གི་འདུག་ཟེར་འདི། འདི་འགྲིག་གི་མི་འདུག་དངོས་གནས་དཔལ་ནཱ་ལེནྡྲ་17་གྱི་གསུང་དཔེ་དངོས་གནས་དྲང་གནས་དཔེ་དེ་འདྲའི་དཔེ་ད་རྒྱ་གཞུང་དེ་དཔེ་ད་དཔེ་གི་མདོ་དང་རྒྱུད་སྡེ་དགོངས་པ་བསྟུན་བྱས་མ་སོང་དེ་འདྲའི་གི་དཔེ་གཞུང་རྒྱ་ཆེན་པོ་ཅིག་ལ་དེ་འདྲའི་ཡོད་པ་ཅིག་ལ་འདི་ལྷ་གསོལ་ཀླུ་གསོལ་ཅིག་སྒང་ལ་ཕྱིན་བྱས་ཞབས་ཆུང་བ་ཞུ་བ་ཆགས་ཀྱི་འདུག་གཅིག་བྱས། གསུམ་པ་དེ་ག་རེ། བོད་བརྒྱུད་ཨ་ལས་ཆོས་ལུགས་གཞན་པ་བཞག་བོད་བརྒྱུད་ནང་བསྟན་གཅིག་པོ། ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་ཡོངས་རྫོགས་པའི་དམ་ཚིག་པའི་འོ་མ་ཁ་དང་དམ་ཚིག་འོ་ཆུ་གཅིག་སྒྲིལ་ཟེར་ན་ཞིག་ཡོང་བ་ན་ཞིག་ཅིག་ཨ་འདྲ་ཅིག་འདུག་གནང་གི་ཡོད་རེད། ཁྱེད་རང་བྱས་རྗེས་ག་རེ་ཡོད་ད་ཤེས་སོང་ང་ད་ཅི། ད་འདི་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་བྱུང་མ་མྱོང་དངོས་གནས་རྡ་རམ་ས་ལ་ཐེངས་ག་རེ་མང་པོ་ཚོགས་ག་ཚོད་ག་ལས་ད་དངོས་གནས་ས་དགེ་བཀའ་རྙིང་ཡོངས་རྫོགས་པའི་ཆོས་བརྒྱུད་དཔོན་སློབ་ཡོངས་རྫོགས་ཚུགས་བྱས་ག་འདྲའི་གནང་གི་འདུག་དེ་སུའི་བཀའ་དྲིན་རེད། ཧ་གོ་བ་བྱེད་དགོས་རེད་ད། ང་སོང་ཨ། རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་ཨ་ནི། ང་ཚོ་ཁོང་གི་རྗེས་འབྲང་དང་བཅས་པ་ཡོངས་རྫོགས་ཀྱིས་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཕ་བོང་རྡོ་རྗེ་སྙིང་པོ་ལ་ཁ་བཏང་གི་ཡོད་མ་རེད། རྩ་བ་ཉིད་ནས་སྐུར་བ་བཏབ་ཀྱི་ཡོད་མ་རེད། འདི་སྐུར་བ་བཏབ་ན་ནོར་བ་རེད། གོ་སོང་ཨ། འདི་སྐྱབས་རྗེ་ག་ཚོད་རེད། ཕ་བོང་རྡོ་རྗེ་སྙིང་པོ་ཁྲི་བྱང་རིན་པོ་ཆེ་ཁོང་ལམ་རིམ་བརྒྱུད་པ་རེད། དངོས་གནས་དྲང་གནས་ཧང་སང་ཡ་མཁས་པ་རེད། ཡག་པོ་རེད། བསྟན་པ་ལ་ཕན་ཡོད་རེད། ཡིན་ནའི། འདི་རྐུབ་དེ་ཡིན་ནའི་ཟེར་ཚིག་ཅིག་ཡོད་རེད། དབྱིན་ཇི་གི་ལ་but་ཟེར་གི་འདུག་བ། འོ་ཡིན་ཡང་ཟེར་ཚིག་ཅིག་ག་རེ་ཡོད་རེད་ཟེར་ན། དོལ་རྒྱལ་བསྟེན་པ་གནང་ཡག་གི་དོལ་རྒྱལ་བསྟེན་པའི་གི་ད་མཛད་པ་འདི་ནོར་བ་རེད་ད། འོ་འདི་རེད། ཆོས་མ་ཡིན་པ་སྨྲ་ན་ལྡོག་པར་བྱའོ་ཟེར། གླིང་སྐྱབས་རྗེ་གླིང་རིན་པོ་ཆེ་ཡོངས་འཛིན་གླིང་རིན་པོ་ཆེ་གི་ཆེད་ལ་ཡ་ད་གང་ལྟར་སྐྱབས་རྗེ་ཕ་བོང་རྡོ་རྗེ་སྙིང་པོ་བར་སྐབས་ཅིག་ལ་དེ་འདྲའི་བཀའ་མོལ་ཅིག་ལ་ཡ་ད་ཨ་ལ་ཤུགས་ནས་བསྟེན་ན་འགྲིག་གི་རེད། མ་འགྲིག་པ་གང་ཨ་ཡོད་ན་དེ་འདྲ་གསུངས་པའི་སྐབས་ལ་གླིང་རིན་པོ་ཆེ་གིས་བསྟེན་གནང་མི་འདུག་བ། འོ་དེ་རེད། གླིང་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་རྩ་བ་ཉིད་ནས་ཤུགས་ལྡན་ལ་འབྲེལ་བ་ཁོ་རང་ཡོད་མ། དོལ་རྒྱལ་ལ་འབྲེལ་བ་ཁོ་རང་ཡོད་མ། དེ་འདྲེ་རང་བརྩི་གི་ཡོད་རེད། གོ་སོང་ཨ། འོ་དེ་ཡིན་དུས་ག་ལ་ད་དེ། ཁྱེད་རང་ཚོ་ལོ་རྒྱུས་འཁྱོག་བཤད་བྱས་ན་དེ་འགྲིག་ཡ་ཡོད་མ་རེད། ཡོང་ཡ་ཡོད་མ་རེད། དེ་མ་བིན་རེད། མ་བིན་བཤད་ནས་ཕན་ཡ་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་མི་དགེ་10་དང་དུ་བླངས་ནས་ཀྱི་ལས་ཀ་བྱེད་ཀྱི་འདུག་བ། འདི་རེད། ང་ཚོ་འདི་འདྲ་ནམ་ཡང་བྱེད་ཀྱི་མ་རེད། གོ་སོང་ཨ། བྱས་ཙང་། རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་ད་ཅིག་མ་རེད་གཉིས་ཆོས་ཚུལ་དཔེ་མ་ཡིན་ཁ་ཡོད་ཤུགས་ཅིག་ནས་འདི་ལ་ཡ་ཅིག་བཤད་སོང་ཨ། ད་ཅིག་འདི་རེད། ད་ངས་འདི་ད་ལྟ་ཅིག་འདི་ཞུ་ཡ་ཡིན་རེད་བ། ལྷག་པར་དུ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གིས་ག་རེ་གསུང་གི་ཡོད་རེད། འདི་ཅིག་དགོངས་པ་བཞེས་དགོས་རེད་བསམ་གི་འདུག་ངས་ཚང་མས། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ངས་དེ་རིང་འདི་ཞུ་ཆོག་པ་བྱེད། འོ་ཡ། རྒྱ་ནག་ཁ་སང་བོད་ལ་ཡོད་པའི་སྐབས་ལ་ཡ་ད་གང་ལྟར་ཨ་ནི། འདི་ཟེར་བ་ད་བོད་ཤོར་ནས་ཟེར་ན་མི་འདུག་རྒྱ་མི་གཞུང་གིས་རྒྱ་ནག་དམར་པོས་ཁྲི་བྱང་རིན་པོ་ཆེ་པའི་ལོག་སྤྱོད་པ་རེད། བུད་མེད་ལ་བཙན་གཡེམ་བྱེད་ཀྱི་ཡོད་རེད། གཉིས་རེད་སོགས་པའི་མ་ཉེས་ཁ་ཡོད་ཤུགས་བཤད་ཡོད་རེད་ཁོང་ཚོས་ད། ད་འདི་བཤད་ཡོང་དུས་ཀ་ད་ངས་ཨ་ལ་དང་པོ་འདི་ཀློག་གི་ཡིན་རེད་བ། འདི་ཀློག་ཚང་གསན་རོགས་གནང་། འདི་ཚང་མ་ཀློག་གི་ཡིན་རེད་བ། འདི་མི་མང་ཚོས་མཁྱེན་དགོས་འདུག་འདི་ལྷག་པར་དོལ་རྒྱལ་འབྱུང་པོ་བསྟེན་མཁན་མི་འདི་གི་འདི་ཤེས་དགོས་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཞུ་གི་ཡིན་ཚོ་ཆེ་མཐོ་ཞུ་གནང་གི་འདུག་བ། འདི་ཤེས་དགོས་རེད། འོ་འདི་ངས་ཀློག་ན་འདི་ཡིན་རེད་བ། འོ་ཡ། ལྷག་པར་ཕྲན་ལ་ལོག་སྤྱོད་པས་ཟེར་བ། གཙོ་བོ་ཞིག་མིང་འདོགས་དང་འབྲེལ་ཆུ་བཞི་སྒང་དྲུག་དང་ངན་འབྲེལ་གྱིས་ཨ་ནི་ངོ་ལོག་ཟིང་སློང་དང་ཏཱ་ལའི་བླ་མ་ཕེབས་འདོད་མེད་བཞིན་བཙན་ཁྲིད་བྱེད་པོ། ཕྱི་རྒྱལ་བཙན་དབང་རིང་ལུགས་དང་འབྲེལ་བ་ངན་འབྲེལ། ཆོས་འབག་གྱོན་ཏེ་མི་མང་མགོ་སྐོར་བསླུ་བྲིད་ཀྱི་བཤུ་གཞོག་བུད་མེད་ལ་ལོག་གཡེམ་བྱེད་ཚུལ་སོགས་སྐྱོན་གྱི་རྣམ་གྲངས་བརྗོད་མཐའ་བྲལ་བ་ཞིག་སྒྲོ་བཏགས་དྲིལ་བསྒྲགས་དང་འབྲེལ་གཏམ་བརྗོད་ཟློས་གར་ཞིག་ཀྱང་ལྷ་སའི་ཕྱོགས་སོ་སོའི་འཁྲབ་སྟོན་དང་ཁོ་བོའི་འདྲ་རིས་མགོ་དང་ལག་པ་མང་པོ་ཅན་ཁྲོམ་གཞུང་ལ་སྦྱར་འགྲེམས་བྱས་པ་སོགས་ལོག་སྤྱོད་ཀྱི་གཙོ་བོ་དུག་གི་ས་བོན་ལྟ་བུ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་སྐད་རླུང་འཕྲིན་དང་ལྷ་ས་ནས་འདི་ཕྱོགས་བརྗེ་སྒྱུར་དག་གི་ངག་ལམ་ནས་ཡང་ཡང་རིམ་ཐོས་བྱུང་བ། ཇི་སྐད་དུ། སྒྲོ་སྐུར་གཞན་གྱི་སྡིག་སོགས་བྱུང་བའི་ཚེ། ད་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད། རྐྱེན་ངན་ལམ་དུ་སློང་བ། རྐྱེན་ངན་ལམ་དུ་སློང་བ་ད་ཉམས་ལེན་གནང་གི་ཡོད་པ་གསུང་གི་ཡོད་རེད། ད་འདི། སྒྲོ་སྐུར་གཞན་གྱི་སྡིག་སོགས་བྱུང་བའི་ཚེ། རང་གི་དམ་པ་རྣམས་ལ་སྨད་པ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ཞེས་བློ་སྦྱོང་མཚོན་འཁོར་ལས་གསུངས་པ་ལྟར་ཚེ་སྔོན་གྱི་ལས་འབྲས་རང་ཐོག་ཏུ་བབས་པ་ཞིག་ཏུ་གོར་མ་ཆག་ཀྱང་། འཕྲལ་རྐྱེན་དེ་སྔོན་ས་ཁོ་བོའི་ཁམས་བོད་གང་སར་ཁམས་ས་ལ་ཁོ་བོའི་ཁམས་ས་བོད་གང་སར་ཆོས་འཆད་སྤེལ་དུ་མ་བྱས་ཏེ་ཆོལ་ཁ་གསུམ་གྱི་མི་རིགས་སྐྱ་སེར་དྲག་ཞན་ཆེས་མང་པོ་ཞིག་བླ་སློབ་ཡོན་མཆོད་དུ་འབྲེལ་བར་བརྟེན། རྒྱ་དམར་ནས་ཁོ་བོར་ས་བོད་དུ་ས་ག་ས་བོད་དུ་ཟེར་བ། སློབ་གྲྭའི་སྤྱི་ཁྱབ་དང་རང་སྐྱོང་ལྗོངས་ཀྱི་ཚོགས་འཐུས། ཆོས་དོན་ལས་ཁུངས་ཞེས་པའི་གཙོ་འཛིན་སོགས་སུ་བསྐོས་ཏེ་མི་མང་བློ་འགུག་གི་ལྕགས་ཀྱུ་ཞིག་ཡོང་རེ་བྱས་མོད། རྒྱ་དམར་སྲིད་ཇུས་ལྟར། རྒྱ་དམར་གྱི་སྲིད་ཇུས་ལྟར་ཕྲན་ནས་མ་གྲུབ་པའི་ཉེར་ལེན་གྱིས་ཞེ་འཁོན་འཛིན་གྱི་ཡོད་ཚོད་འདུག་ཞེས་བོད་དུ་རྒྱ་དམར་གྱི་བཙན་འོག་ཏུ་ལུས་ཚེ། ཁྲིམས་རྩོད་ཀྱི་སྡུག་ལས་སྣ་ཚོགས་ཤིག་མྱོང་རྒྱུར་གདོན་མི་ཟ་བ་ཡིན་འདུག་ཀྱང་ཟེར་བ་ད་གསན་ཨ། མཆོག་གསུམ་རྒྱུ་མར་མཆོག་གསུམ་རེད་ད་འདི་རེད་ག་ས། མཆོག་གསུམ་སྲུང་མར་བཅས་པའི་འཕྲིན་ལས་དང་གོང་ས་སྐྱབས་མགོན་ཆེན་པོས་ཐུགས་རྗེའི་དཔྱང་ཐག་གིས་བཟུང་བའི་འཕྲིན་ལས་ས་རྒྱ་གར་འཕགས་པའི་ཡུལ་དུ་སོན་ཏེ་སྒོ་གསུམ་རང་དབང་དུ་སྤྱོད་པའི་དཔལ་ཡོན་ཐོབ་ཟེར་གསུངས་འདུག་བ། ད་ངས་མགོ་ནས་ཀློག་དགོས་ད་ཁོ་མ་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གིས་ད་ག་རང་། འོ་ད། ད་འདི་ལ་ངས་འདི་འདྲ་ཞུས་ན་བསམ་དྲན་སོང་། དངོས་གནས་དྲང་གནས་ཁྱེད་རང་ཚོ་ད་བྱེད་སྟངས་བསམ་བློ་ཞིག་བཏང་ད། རྒྱ་གུང་ཁྲན་གྱིས། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་ད་འདི་འདྲའི་དཔེ་སྡུག་ཅག་རེད། ལོག་སྤྱོད་པ་རེད། བཙན་གཡེམ་བྱེད་མཁན་རེད། དཔེ་འདྲ་མི་འདྲ་པར་འདྲ་མི་འདྲ་བྲིས་ནས་སྦྱར་བ། ད་ལྟ་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ལ་སྦྱར་གྱི་འདུག་བ། འདུག་བ་ལ་ཡ་ཅིག་ཁ་ཤས་ཞྭ་མོ་གོན་པ་ལ་ཅིག་གི་གདོང་འདྲ་མི་འདྲ་སྦྱར་གྱི་འདུག་བ། གཅིག་པ་གཅིག་རྐྱང་ཁྱེད་རང་ཚོ་གི་སྦྱིན་བདག་གི་ད། ཁྱེད་རང་སྦྱིན་བདག་རེད་ད། ཁྱེད་རང་ཚོ་གི་ད་སྦྱིན་བདག་ཆེན་ལ་ཟེར་འགྲིག་གི་འདུག་ད་སྦྱིན་བདག་ཆེན་ལ་གི་འདི་འདྲ་སྦྱར་ནས་ད། པར། སྐྱབས་རྗེ་ཁྲི་བྱང་རྡོ་རྗེ་པར་འདི་འདྲ་སྦྱར་ནས་ག་ས་ག་ལ་བཀྲམ། འདི་ག་ལ་ཟློས་གར་ཡང་འཁྲབ། བྱས་པ་རེད། འོ་དེ་ནི། འདི་མ་ད་འདི་འདྲ་བྱས་པ་ཡིན་ཙང་གལ་ཏེ་ཁྲི་བྱང་རིན་པོ་ཆེ་རང་ཉིད་བོད་ལ་ད་རེས་ད་དུང་ད་རེས་ད་ལས་བོད་ལ་ལྷག་ཡོད་ན། དངོས་གནས་དྲང་གནས་དཔེ་ད་སྡུག་པོ་ག་ཚོད་མྱངས་ཡོད་རེད་པས་བསམ་མི་ཐུབ་པ་ཞིག་རེད། དེ་འདྲའི་མྱངས་མ་དགོས་པ་དངོས་གནས་ད་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་འདིའི་བཀའ་དྲིན་ལ་ཉག་ཞིག་ལ་བརྟེན་ནས་ཨ་ནི་དཔེ་རྒྱ་གར་ལ་སླེབས། རྒྱ་གར་ལ་མཇལ་ནས་སྒོ་གསུམ་རང་དབང་མེད་པ་ཨ་ནི་དཔེ་ཆོས་ཀྱི་ཨ་ནི་དཔེ་དཔལ་ལ་དཔེ་ལོངས་སྤྱོད་ཡས་ལོངས་སྤྱོད་དེ་ནས་ཐོབ་སོང་ཟེར་ནས་རྒྱལ་བ་སྐུ་ཕྲེང་14་པ་འདིའི་བཀའ་དྲིན་ཡིན་ཟེར་ནས་གསུངས་འདུག་བ། འོ་འདི་རེད། དེ་འདྲའི་གཅིག་གིས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་ཁོ་རང་རང་ཉིད་ཀྱིས་དེ་འདྲའི་གཅིག་གི་རང་ལུགས་ནང་གསུངས་ཡོད་དུས་ག་ལ་ད་ཁྱེད་རང་འདི་གི་མཐོང་མ་སོང་ངས། ག་རེ་བྱས་སོང་ཁྱེད་རང་ཚོ་ད། ད་འདི་རེད། འབྱུང་པོ་ཁོག་ཏུ་རློམ་དུས་གང་ད་འདི་རེད། མིག་ཡང་ལོང་། ཁོ་ཡག་ག་འདི་གི་མཐོང་གི་མ་རེད། འོ་འདི་རེད་ད། ཁྱེད་རང་མཐོང་སོང་ཨ། ཁྱེད་རང་ཚོ་འདི་ཚང་མ་ལ་ངས་ཀློག་གི་འདུག་མ་སྟོན། ཁྱེད་རང་ཚོ་ལྟ། ཁྱེད་རང་ཚོ་འདི་གི་ཀློག་པ་དང་ཨམ་ཅོག་ཉན། དགེ་བཤེས་སྐལ་བཟང་རྒྱ་མཚོ་ཁྱེད་ཚོ་དང་དགེ་བཤེས་སྐལ་བཟང་ཡི་སྐད་དང་དབྱངས་ཅན་གངས་ཅན་རྒྱལ་པོ་ཡི་སྐད་དང་ཚང་མ་སྐད་དང་ཉན་ན་ཡག་པོ་རེད་ཚོ་ཁྲལ། དང་པོ་འཁྱོག་བཤད་བྱས་ཏེ་མཚམས་བཞག་འོ་འདི་རེད། དངོས་གནས་ད་བཀའ་དྲིན་བསམ་ཤེས་མེད་པ་ད་ལྟ་ཁྱེད་རང་བཀའ་དྲིན་ལོངས་སྤྱོད་ཟེར་གྱི་དོན་དག་འདི་རེད་ད། འདི་ཧ་གོ་བ་ཅིག་བྱས་དགོས་རེད། མཁྱེན་སོང་ཨ། འོ་གཅིག་འདི་རེད། ད། རྒྱལ་པོ་དོལ་རྒྱལ་ཟེར་མཁན་དེ་དངོས་གནས། རྒྱལ་པོ་དོལ་རྒྱལ་ཟེར་མཁན་དེ་མ་འགྲིག་པ་ཡོང་སྟངས་གཙོ་བོ་དེ་ག་འདྲས་སེ་ཡོང་བ་རེད། དེ་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་རྒྱལ་བ་ལྔ་པ་ནས་མར་མ་འགྲིག་པ་གསལ་པོ་ཡོང་བ་དེ་གསལ་པོ་རེད། འདི་དོལ་རྒྱལ་གྱི་སྲོག་གཏད་ཡོང་ས་དེ་ཕ་བོང་ཁ་ནས་མར་ཡོང་བ་རེད། ད་གསལ་པོ་ཞུས་པ་ཡིན་ན། རྒྱལ་མཆོག་ལྔ་པ་ཆེན་པོ་འདི་ནས་མར་བྱས་ནས་སྐུ་ཕྲེང་ད་དྲུག་པ་བདུན་པ་ད་བདུན་པ་ད་འདི་ནས་མར་ལྷག་པར་དུ་དགེ་ལུགས་པའི་བླ་མ་མཚན་ལྡན་དངོས་གནས་དེ་འདི་ནས་མར་ད་ཁྲི་ཆེན་ངག་དབང་མཆོག་ལྡན། འོ་ཡ་ལྕང་སྐྱ་རོལ་པའི་རྡོ་རྗེ། ཡོངས་འཛིན་ཡེ་ཤེས་རྒྱལ་མཚན། ཐུའུ་བཀྭན་ཆོས་ཀྱི་ཉི་མ། ད་འདི་ནས་མར་བསམ་གྱིས་མི་ཁྱབ་པ་བླ་མ་འདི་གའི་ཡོངས་རྫོགས། ལྷག་པར་དུ་དེ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་དངོས་གནས་ད་ལྟ་མི་རྒན་པ་དེ་མང་པོ་ཞུ་བ་རེད། སྐབས་དེ་དུས་དེ་འདྲའི་བཀག་པ་དེ། དངོས་གནས་དྲང་གནས་དེ་ཚོ་བཀག་ད་དོལ་རྒྱལ་དམ་དྲག་གནང་། དེ་འདྲའི་དམ་དྲག་གནང་དགོས་ཡ་གི་རྐྱེན་དེ་ག་པར་ཐུག་པ་རེད། བ། འདི་གཅིག་བྱས། ཕ་བོང་ཁ་བདེ་ཆེན་སྙིང་པོ་རང་ཉིད་ཆ་བཞག་པ་ཡིན་ནའི། དོལ་རྒྱལ་བསྟེན་པ་གནང་ཡ་མཛད་པ་ནོར་བ་དེ་ངས་རྟགས་ག་རེ་རེད་བ་ཟེར་ན། དྭགས་པོ་འཇམ་དཔལ་ལྷུན་གྲུབ། ཁོ་རང་གི་ད་རྩ་བའི་བླ་མ་ལམ་རིམ་ཞུ་ས། ད་ད་གཞི་ང་ལ་ཁྱོད་ཚོ་གི་སྐྱག་ཁུ་གཏོང་གི་ཡོད་པ་ཤེས་སོང་ཨ། རེད། སྐྱག་ཁུ་གཏོང་མཁན་ཁྱེད་རང་ཚོ་རེད་ད། ལམ་རིམ་གྱི་བརྒྱུད་པ་ད། ཕ་བོང་ཁ་བདེ་ཆེན་སྙིང་པོ་ལམ་རིམ་བརྒྱུད་པ་འདི་གའི་ཚང་མ་འཇམ་དཔལ་ཞལ་ལུང་། ལམ་རིམ་བརྒྱུད་པ་འདི་གའི་རྒྱལ་བ་ལྔ་པ་ནས་མར་ཡོང་གི་ཡོད་པ་ང་ཚོ། རྒྱལ་བ་ལྔ་པའི་ལམ་རིམ། རྒྱལ་བ་ལྔ་པ་ནས་མར་ལམ་རིམ་བརྒྱུད་པའི་བླ་མ་མར་བརྩི་དགོས་ཀྱི་ཡོད་པ། ད་སྐྱག་ཁུ་གཏོང་མཁན་ཁྱེད་རང་ཚོ་རེད་ད། འོ་འདི་རེད། བཤད་མ་ཤེས་ན་འདི་རེད་ད། བསམ་བློ་བཏང་ནས་མ་ཤེས་ན་སྐད་ཆ་འདི་རེད། ཁྱི་སྨྱོན་པས་སོ་བརྒྱབ་ཟེར། ཁྱེད་རང་ཚོ་སོ་བརྒྱབ་ད་ཁྱོད་ཚོ་སྐད་བཤད་ཀྱི་འདུག་བ། འོ་འདི་རེད། སྤྱི་འཐུས་ཚོགས་གཙོ་ཁྱོད་ཚོ་ལ་སྔས་མ་བཤད་ཚར། ཁྱི་སྨྱོན་པས་སོ་བརྒྱབ་བཤད་སོང་ཨ། འོ་ད་དོན་དག་འདི་རེད་ད། འོ་གཅིག་འདི་བསམ་བློ་ཡག་པོ་བཏང་ནས་སྐད་བཤད་དགོས་རེད། བཤད་མ་ཤེས་ན་འདི་རེད། བྱས་ཙང་། དྭགས་པོ་འཇམ་དཔལ་ལྷུན་གྲུབ་རང་ཉིད་ཀྱིས་དོལ་རྒྱལ་བསྟེན་པ་གནང་གི་མ་རེད་ཟེར་ནས་ཕ་བོང་ཁ་གི་རང་ཉིད་ཀྱིས་གསལ་པོ་ཞེ་པོ་ཅིག་ཕ་གི་རྣམ་ཐར་ནང་ལ་གསུངས་འདུག་བ། བསྟེན་པ་གནང་གི་མ་རེད། དོལ་རྒྱལ་དེ་ཕ་གི་སྒོའི་འཁྲིས་ལ་ཕ་གི་དེ་ནས་རྦད་དེ་འདྲེ་ཡིན་པ་བཞག་ནས་སྒོའི་འཁྲིས་ལ་ཕར་ཁྱི་བཏགས་ཁྱི་ནང་བཞིན་བཏགས་ནས་བཞག་གི་རེད་མ་གཏོགས་ཅིག་གི་ཡི་གེ་བསྟན་སྲུང་ཞུ་གི་ཡིན་ཟེར་ནས་ཡར་བསྟེན་གནང་གི་མ་རེད་ཟེར་ནས་ཕ་བོང་ཁ་རང་ཉིད་ཀྱིས་ཨ་ནི་འདི་ག་རེ་ཟེར་དགོས་རེད། འདི་ནང་ལ་ད་རང་རྣམ་ག་རང་རྣམ་ཟེར་དགོས་རེད་བ། རྣམ་ཐར་ནང་ལ་ཡང་གསལ་པོ་ཞེ་པོ་ཅིག་མར་འདི་བཀའ་གནང་འདུག་བ། ཕ་བོང་ཁ་རྣམ་ཐར་ལས། དྭགས་པོ་བླ་མ་རིན་པོ་ཆེ་རྒྱ་ཆེན་བསྟེན་པར་མི་མཛད། སྒོ་སྲུང་གི་ཚུལ་དེ་ཚུལ་དུ་བཞུགས་ཏེ་འཕྲིན་ལས་སྒྲུབ་ཟེར་ནས་ཞེས་བཅས་གསུངས་གསལ་པོ་ཞེ་པོ་གསུངས་འདུག་བ། ད་དེ་འདྲ་ཡིན་དུས་གང་ད་དེ་འདྲའི་སྒོ་སྲུང་གི་ཚུལ་དུ་བཞག་ཡ་གཅིག་དེ། ཁྱི་ནང་བཞིན་མི་གི་སྒོ་འགྲམ་ལ་བཏགས་ནས་བཞག་ཡ་གཅིག་དེ། ད། བསྟན་སྲུང་རྡོ་རྗེ་ཤུགས་ལྡན། བསྟན་སྲུང་ཆེན་པོ། ཨ་ནི་འཇམ་མགོན་བླ་མ་གཅིག་གཅིག་གཅིག་ཟེར་ཡ་ད། ཨ་ནི་གཅིག་གཅིག་འཇམ་དབྱངས་ཀྱི་སྤྲུལ་པའི་རྣམ་རོལ་ཟེར་ཡ་ད། ད་དེ་གི་བཤེས་གཉེན་བསྟེན་ཚུལ་སྒང་ལ་སྒོམ་ཡ་ད། ད་དེ་ཚོ་འདྲ་དངོས་གནས་དྲང་གནས་ད། སྨྱོ་མེད་ན་ག་རེ་རེད་ད་ཁྱོད་ཚོ་འདྲ། དོལ་རྒྱལ་ཁོག་ཏུ་རློམ་བྱས་འབྱུང་པོ་ཁོག་རློམ་པའི་རྟགས་འདི་རེད་ད། ད་ཞེ་ས་མ་ཞུས་ན། ཕ་བོང་ཁ་བདེ་ཆེན་སྙིང་པོ་ཁོ་རང་ཐུགས་ཁག་ཁྱོན་ནས་མི་འདུག་བ། ང་ཚོ་སྐུར་པ་བཏབ་དགོས་ཁྱོན་ནས་མེད། ཕ་བོང་ཁ་བདེ་ཆེན་སྙིང་པོ་དངོས་གནས་དྲང་གནས་བདེ་ཆེན་སྙིང་པོ་བླ་མ་བསམ་གྱིས་མི་ཁྱབ་པ་བྱུང་བ་རེད་དེ། དོལ་རྒྱལ་གྱི་ཆོས་ཕྲུག་གིས་དོལ་རྒྱལ་གྱི་ཁོ་རང་ལ་འབྱུང་པོ་བློ་རིག་རྨོངས་སུ་བཅུག་ནས། འོ་ཡ། ཨ་ནི་རྦད་དེ། ག་ས། མི་དགོས་ག་ས་བྱས་བཅུག་པ་ད་ག་ས་ཚིག་དེ་ངས་འགྲོ་གི་མི་འདུག་དགོངས་དག་འོ་ཡ། ཨེ་འདྲ་ཅིག་ཡོད་རེད། དགོས་པའི་མཆོད་རྟེན་ནག་པོ་བཞག་མི་དགོས་བྲག་ལ་སྐུ་དཀར་བཟོས་ཟེར་གི་གསུངས་འདུག་བ། འོ་དེ་དགོས་པའི་མཆོད་རྟེན་ནག་པོ་བཞག་འདི་གནས་ཆུང་ག་འདྲའི་ལུང་བསྟན་བརྒྱབ་འདུག་འདི་ཚང་མ་ཕ་བོང་ཁ་གི་ནོར་བ་རེད་ད། ནོར་བ་འདི་ནོར་བ་ལ་བརྩི་དགོས་རེད། འདི་ང་ཚོ་ལོ་རྒྱུས་ནང་ལ་གསལ་པོ་རེད། ད་ག་སེ་བའི་ཐ་མལ་པའི་བླ་མ་ཐ་མལ་པའི་རྣམ་པ་ཕལ་ཆེར་བའི་ནོར་བ་འདི་གའི་ཚང་མ་ལ་བའི་མ་བརྩིས་པའི་བཞག་ནས་པའི་དེ་ནས་ཆོས་མ་ཡིན་པ་ལྡོག་པ་བཞག་དགོས་ཟེར་ཡ་ད། འདི་གའི་ཚང་མ་ལ་ཅི་ཡི་ཚིག་འགྲེལ་བཤད་ད་ག་ལོགས་ཀ་རྒྱག་གི་བསྡད་ན་ད་བྱུང་ཡ་འདི་བྱུང་བ་ད་ལྟ་ང་ཚོ་ལ། བྱུང་སོང་ཨ། ཆོས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་ཆོས་མ་ཡིན་པ་མ་རྣམས་ལྡོག་པར་བྱའོ། ད་ག་ནང་བཞིན་སྔགས་ཀྱི་འདི་ནང་ལས་བླ་མ་འདི་ལྔ་མཆོད་པའི་ནང་ལས་ད་རིག་པ་ཡིས་ནི་མི་ཚོད་མི་ནུས་ཚིག་གིས་སྦྱངས་ཟེར་འདི་ཚང་མ་འདི་ཚོ་ལ་ཡང་ད་འགྲེལ་བཤད་ལོག་པ་རྒྱབ་ཀྱི་བསྡད་ན། ད་དེ་རེད། མི་མཐོང་དགུ་མཐོང་ད་ང་ཚོ་མི་མཐོང་མི་ཡོང་དགུ་ཡོང་ང་ཚོ་ལ་ཡོང་གི་འདུག་བ། ད་ལྟ་ད་ག་འདྲའི་དཀའ་ངལ་འཕྲད་ཀྱི་འདུག་མཐོང་སོང་ཡ་ད། ད་ཁྱེད་རང་ཚོ་ཁོག་ལ་ཡ་འབྱུང་པོ་དེ་འཛུལ་ནས་ད་དངོས་གནས་རྒྱལ་བ་དངོས་གནས་འབྲོམ་སྟོན་པ་འདྲ་བོ་དེ་འདྲ་ཅིག་སྤྱན་རས་གཟིགས་དངོས་དེ་འདྲ་ཅིག་ཕེབས་པ་ད་ཁྱོད་ཚོ་ཁ་བཏང་དགོས་ཀྱི་འདུག་བ། ད་མ་ཡིན་པ་18ཀྱིས་བཤད་དགོས་ཀྱི་འདུག་བ། འོ་དོན་དག་འདི་རེད། འདི་ཡིན་ད་ང་ཚོའི་དངོས་གནས་བསམ་བློ་ཡག་པོ་བཏང་ནས། ཕ་བོང་ཁ་རང་ཉིད་ཀྱི་ནོར་བ་འདི་ནོར་བ་འདི་ལ་ངོས་འཛིན་ག་འདྲ་བྱེད་དགོས་ག་ཟེར་ན། སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཁྱེད་རང་ནོར་འདུག་ད་ཟེར་ནས་ཕར་སྐུ་ཚེ་སྨད་ལ་མར་ཞེ་པོ་ཅིག་རྦད་དེ་དམ་དྲག་གནང་དགོས་རྒྱུ་མཚན་ག་པར་ཐུག་པ་རེད། ཕ་བོང་ཁ་རང་ཉིད་ཀྱིས་ཨ་ནི། རྒྱལ་མཆོག་སྐུ་ཕྲེང་13པ་ལ་ཡང་ཞུས་འདུག་པ། སྐྱེ་དམན་རྒྱུད་ཀྱི་བསྟན་པ་ཡིན། ད་ངས་འདི་ལུང་དུ་མ་དྲང་གི་ཡིན་རེད་བ། ཁྱེད་ཚོ་མ་བྱས་ན་ཁྱོད་ཚོ་ཡང་རྦད་འདི་བྱེད་ཀྱི་འདུག་བ། ག་སོ་རེད། རྩེ་མཁན་དྲུང་ཆེ་བས་རྗེ་ཕ་བོང་ཁའི་ཞུ་དོན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་སྙན་སེང་ཞུས་པའི་བཀའ་ཕྱིར་ཕེབས་སུ་སྔོན་དུ་སྐྱབས་འགྲོར་བཙུན་དགུ་ཞེས་པ་ཁྱེད་རང་ནས་གཙོ་བོ་སྲུང་མ་ཤུགས་ལྡན་བསྟེན་གསོལ་དང་འབྲས་སྤུངས་སུ་ལམ་རིམ་གྱི་ཁྲིད་བཤད་དང་འབྲེལ་བའི་སློབ་མ་རྣམས་ཤུགས་ལྡན་བསྟེན་གསོལ་ཤེས་ཆེར་དར་བས་སྔར་ནས་ཐོགས་མེད་ཕྱག་འདེབས་པ་པོ་འཇམ་དབྱངས་ཆོས་རྗེ་ནས་དགོན་གནས་དེ་སྲུང་སྐྱོབ་བཀའ་བསྒོ་ཉེ་དུ་གཏད་པ། ཉེ་དུ་གནས་ཆུང་ཆོས་རྗེ་ཆེན་པོ་ནས་འབྲས་སྤུངས་བླ་སྤྱིར་བསྟན་པ་སྔ་ནུབ་ཏུ་བཏང་ཚུལ་དགོངས་འགལ་སྔ་ཕྱི་བྱུང་ཚེ་དེར་ཐུག་པ་དང་། ལྷག་པར་འཇིག་རྟེན་དྲེགས་པ་ཚེ་འདི་ཡི་གྲོགས་སུ་སྐྱབས་བཅོལ་བ། སྐྱབས་འགྲོའི་བསླབ་བྱ་དང་འགལ་བར་མཐོང་བས་མ་རིག་རྨོངས་པའི་སྒྲིབ་ནོངས་ལས་ཤེས་བཞིན། དཀར་མིན་གྱི་ལམ་དུ་རང་ཉིད་ཞུགས་ཤིང་ གཞན་འབྱོར་པ་སྙིང་ཁོང་ནས་མིང་ལུགས་འཁོད་པ་དང་ནང་སྐད་དུ་མངོན་པའི་ཞེ་ཡིན་ཞུ་ལན་འབུལ་དགོས། སྤྱི་ཕེབས་ལྟར་གུན་སྤངས་པའི་མ་རྒན་དེ་ཉིད་ནས་ཤུགས་ལྡན་སྐྱེ་དམན་རྒྱུད་ཀྱི་ལྷ་ཡིན་ཚུལ་གྱིས་ད་བར་བསྟེན་གསོལ་བྱ་དགོས་བྱུང་ཡང་། ཕྱིན་ཆད་རང་ནོངས་ལ་འགྱོད་སྡོམ་དྲག་པོས། ཕ་བོང་ཁོ་རང་ཟེར་བ་རེད། ཕྱིན་ཆད་རང་ནོངས་ལ་འགྱོད་སྡོམ་དྲག་པོས་བསྟེན་གསོལ་བཀའ་དྲིན་ནམ་ཡང་མི་ཞུ་བ་ཞེས་དམ་བཅའ་དམ་ཤུགས་དྲག་སྙིང་དབུས་སུ་གུས་ཕྱག་ཞུས་ཆོག་པ། གནས་ཆུང་ཆོས་རྗེ་ཆེན་པོ་སྒོམ་སྒྲུབ་ཀྱི་གཞི་རྩར་གྱུར་པ། སྐྱབས་འགྲོའི་བསླབ་བྱ་དང་ནང་འགལ་བྱུང་བ་སོགས་དེང་ཕན་ཞུ་ཚུལ་ཅི་མཆིས་དམན་ལྷག་པར་བརྩེ་བའི་མགོན་པོ་མཆོག་ནས་ཆེད་ཅན་བྱམས་བརྩེ་གྱི་ལྷ་དགོངས་དྭངས་གསལ་དང་བརྩེ་བའི་གཟིགས་པ་མཁྱེན་མཁྱེན། ཞེས་འཁོད་པའི་སྙན་ཞུ་འབུལ་བ་བཀའ་ཡི་ཆེད་ཕེབས་སུ་སླད། དེ་རིགས་ཕྱི་འདོམས་གནས་ཆུང་ཆོས་རྗེ་ཆེན་པོའི་དྲུང་དུ་ངོ་བཅར་གྱིས་བཤགས་པ་ཕུལ་ཏེ་ལུང་ཞུ་དང་བཀའ་ལུང་གཉིས་ཀ་སྤྱན་འབུལ་ཞུ་དགོས་ཞེས་ཕེབས་པ་རྗེ་ཕ་བོང་ཁ་པས་རིན་པོ་ཆེ་གནས་ཆུང་གྲྭ་ཚང་དུ་ཕེབས་ཏེ། ཆོས་རྗེ་ཆེན་པོས་སྐུ་གཟུགས་སྤྱན་འདྲེན་དུ་ལུང་ཞུ་ས་བོན་དང་འབྲེལ་ལྷ་དགོངས་དྭངས་བའི་ཞུ་གསོལ་མང་ཙམ་གནང་བར་བཀའ་ལུང་སྩལ་དོན། གནས་ཆུང་པོས་བཀའ་ལུང་ག་རེ་སྩལ་བ་ད་གསན་ཨ། ཁྲི་འཁོར་ལོ་སྟོན་པའི་དཀྱིལ་འཁོར་དུ། འདྲེ་ང་ནི་ཡང་ཡང་འཁོར་བཞིན་ཡོད། དཔེ། ང་དཔེ་ཧར་སྒོ་བཞིན་འཁོར་ན་ཡ། ལས་དེ་ཚོ་ཤོག་ལ་ཨ་འདར་ཤ་ཨ་འདར་ཤ་མེ་ལོང་ཟེར་བ་ཨ་འདར་ཤ། འབྱུང་པོའི་རྒྱུད་ཀྱི་བློ་རིག་རྨོངས་སུ་བཅུག་འོང་འདི་རེད་ད། འབྱུང་པོའི་རྒྱུད་ཀྱི་བློ་རིག་རྨོངས་སུ་བཅུག་རང་མགོ་རང་གིས་བསྐོར་བ་མ་ཤེས་པར་གཞུང་ཕུང་ལྔ་ཡི་བདག་པོ་ཡིན་ཚུལ་གྱིས། པཎ་ཆེན་ཉིད་ལ་མཚན་ངན་སྣ་ཚོགས་སུ། དགོས་པའི་མཆོད་རྟེན་ནག་པོ་ཞིག་མི་དགོས་བྲག་ལ་སྐུ་དཀར་སུ་ཧ་ཧ། མ་དག་བདག་ཏུ་སོང་བདག་པོ་ཕྱི་ཕུད་པའི་དུས་ངན་ཤར་བ་ཨེ་ཡིན་ཟེར། ད་དེ་འདྲའི་གི་གནས་ཆུང་གི་ལུང་བསྟན་གསལ་པོ་ཞིག་བསྐྱོན་གནང་འདུག་བ། འོ་འདི་རེད། དོལ་རྒྱལ་བསྟན་པ་འདི་རྦད་ནོར་བ་རེད། ད་ལྟོས་དང་། ད་ལྟའི་ཕ་བོང་འདི་མ་ཟད་ང་དཔེ་ཧར་རྒྱལ་པོ་འཁོན་པ་ཅི་ལ་ཡིན་ཏེ། འོ་ཡ་སྐུ་ཚེ། མཛད་རིམ་འདི་ག་ཚོད་ད། ཁོ་རང་གིས་ད་སྐུ་ཚེ་མཛད་པ་ཐ་མ་འདི་གི་ཆ་ཚང་ལ་ད། རྩ་བ་ཉིད་ནས་མཐའ་འཁྱོངས་གི་མེད་ཟེར་ནས་གསལ་པོ་ཞིག་གསུངས་འདུག་བ། དཔེ་ཧར་རྒྱལ་པོ་འཁོན་པ་མེད། འོ་ད་ཁྱེད་རང་གི་སྐུ་ཚེ་ད། ཡང་སྲིད་རྒྱུན་མར་བཅས་པ་ཕན་ཐོགས་གི་མ་རེད་ཟེར་ནས་གསལ་པོ་གསུངས། ད་མཐོང་གི་འདུག་མཐོང་གི་འདུག་པས། ད་ལྟ་ཕ་བོང་ཁ་ལྟོས་ད། འོ་ཡ་ད་ཕ་བོང་ཁ་འདི་སྙིང་པོ་ཁོ་རང་ཡང་སྐུ་ད་འདི་སྙིང་པོ་རང་ཉིད་ཡང་དགོངས་པ་རྫོགས་པའི་ག་འདྲ་སེ་དགོངས་པ་རྫོགས་འདུག་འདི་གའི་ཚང་མ་ཞིབ་འཇུག་བྱས་ད། ག་སོ་རེད། ཐུགས་དམ་བྱེད་ད་ཐུགས་དམ་ཞུ་ཡ་དེ་སྤྲོས་བྲལ་རེད། དཔེ་ཁྱོན་ནས་མི་སུ་ལྟ་མ་ནུས་པ་སུ་ནས་དགོངས་པ་རྫོགས་འདུག་བ། རྫོགས་སྟངས་འདི་ཞག་པོ་གཟིགས་དང་། ཧ་གོ་དགོས་རེད། འདི་ག་འདི་གནས་ཚུལ་གསལ་པོ་འདི་ཤེས་དགོས་རེད། འདི་ཤེས་དགོས་རེད། མི་འདི་མི་གིས་ཧ་གོ་དགོས་རེད། ལོ་གཞོན་སྐྱེས་དེ་ཚོ་མཁྱེན་དགོས་རེད། འདི་ག་འདི། ད་ད་ལྟའི་གི་ཕ་བོང་ཁ་འདི་སྦག་ས་ལ་ཕེབས་མཁན་ཕ་བོང་ཁ་དེ་གཟིགས་དང་ག་འདྲའི་བྱེད་དོ། དེ་འདྲའི་མི་ཚང་མས་རེ་བ་རྒྱག་ཞུ་བོ་བྱས་ཡོད་རེད། དགེ་བཤེས་བཏང་བའི་གཏོང་སྒོ་བཏང་བའི་ག་ཚོད་ཅིག་སླེབས་པ་རྒྱལ་མཚན་དང་མ་འདུག་རྒྱལ་མཚན་དང་མ་ཟ། སྐྱེ་དམན་རྨོ་ཅིག་ངུས་ག་འདྲ་བྱེད་དོ་ད། མ་རུངས་པ་ཆོ་འཕྲུལ་སྣ་ཚོགས་སྟོན་འདུག་བ། ཁྱེད་རང་ཚོ་གི་ད་དོལ་རྒྱལ་གྱི་འབྱུང་པོ་གི་སྟོན་འདུག་བ། དངོས་གནས་བྱས་ན་ད་རྒྱལ་བའི་བསྟན་སྲུང་རེད། སངས་རྒྱས་ཀྱི་རྗེ་རིན་པོ་ཆེ་གི་བསྟན་སྲུང་ཞུ་གི་ཡིན་ཟེར་བ་དེ་ད་ཕན་ཐོགས་ར་ཕན་གར་ཐོགས་སོང་། བསད་སོང་ཨ། གྲོད་ཁོག་རྡོལ་ནས་གྲོངས་སོང་ཨ། གྲོངས་སོང་ཨ། དེ་ག་དེ་ག་འདྲའི་བྱེད་དོ། དོན་དག་ག་འདྲའི་ངན་པ་གྲོངས་སོང་། འདི་གི་ཚང་མ་དོལ་རྒྱལ་གྱི་ཆོ་འཕྲུལ་རེད་ད། ད་ལྟོས་དང་ད་ལྟའི་ཕ་བོང་ཁ་གི་ཡང་སྲིད་འདིར་ལྟོས་དང་ག་རེ་བྱེད་དོ། དོལ་རྒྱལ་བསྟེན་མཁན་གྱི་འདི་གི་འདི་གི་ད་སྐུ་བོའི་རྒྱུན་བསྡད་མ་ཚད་བསྡད་འདུག་བ། བལ་ཡུལ་ལ་མཆོད་རྟེན་པར་ལ་སྐོར་ར་བརྒྱབ་ད་དེ་གྲོང་ཆོག་རྒྱུན་བསྡད་འདུག་བ། ད་ག་རེ་ཕན་སོང་། ད་བླ་མའི་མཛད་པ་ཡིན་གྱི་རེད་བ་དེ་ད། རྗེ་རིན་པོ་ཆེ་གི་སངས་རྒྱས་བསྟན་པ་ལ་ག་རེ་ཕན་སོང་། ཆོས་འཁོར་ག་རེ་བསྐོར་བཞག་ཡ་འདུག་བསླབ་པ་སློབ་གཉེར་མཐར་འཁྱོལ་བྱུང་མ་སོང་ང་། སུས་བཟོས་པ་རེད། རྒྱལ་བ་རིན་པོ་ཆེ་གིས་བཟོས་པ་རེད་པས་དེ། འོ། ག་དུས་ཁྱེད་རང་གིས་གྲྭ་སྒོམ་ཅིག་ཟེར་གྱི་འདུག་བ། གྲྭ་སྒོམ་དེ་རྒྱལ་བ་རིན་པོ་ཆེ་གིས་བསད་པ་མ་རེད་ད། ཁོ་རང་ཁྱེད་རང་ཚོ་གི་ད་ལྟ་སྐྱབས་གནས་ཡང་དག་ཏུ་མགོ་བོའི་ལུས་པོའི་བྱེད་ས་གི་འདི་ལྷ་འདི་ད་ཁྱེད་རང་ཚོ་འདྲེ་འདི་གིས་བསད་པ་རེད། བསད་འདི་རེད་ད། ད་ཁྱོད་ཚོ་ལྷ་རེད་ཟེར་གྱི་རེད་བ། འཇམ་དཔལ་དབྱངས་རེད་ཟེར་གྱི་རེད་བ། འོ་འདི་གིས་བསད་པ་རེད་ད། མིག་རིལ་མ་ཐོན་ཅིག་བསད་འདུག་བ། བསད་ཡ་འདི། ཁྱེད་རང་ཚང་མ་ལ་ཕང་ཅན་འདུག་བསད་ཀྱི་རེད། ཁོས་ལྟོས་ཨ། ཉི་མ་གཅིག་ངས་སྐད་ཆ་ཁ་ཐུག་བཤད་ན། འོ་ད་ངས་འདི་བཤད་ཡ་ཡིན། ད་ངས་ད་ལྟ་འདི་མཚམས་བཞག་རིང་པོ་ཆགས་འགྲོ་གི་འདུག་རེད་བ། འདི་རྗེས་མ་དེ་ལ་ཡང་ཡང་བསྐྱར་ཅིག་ངས་ད་ལྟ་ཡང་སླད་དུ་མ་བཅར་གི་ཡིན། རིང་པོ་རིང་པོ་ཞུས་ན་ཁོ་འདི་ནང་ལ་ཡང་ཅིག་བཅུག་ཡ་སྟབས་བདེ་གི་མི་འདུག་ངས་ད་ལྟ་འདི་མཚམས་བཞག་བྱས་ངས་ཡང་རྗེས་མ་གསུམ་པ་དེ་ལ་ཡང་གསན་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་།